ལོ་རྒྱུས་11པ་ཡི་ལེའུ་དྲུག་པ། ལྷན་རྒྱས་རྣམ་པ། མོ་ཤེ་མ་གྲོངས་སྔོན་དུ་འགོ་ཁྲིད་གསར་པ་གཞན་ཞིག་བདམས་པའི་ལོ་རྒྱུས་དེ་ལྟ་གི་ཡིན། ཨིསི་ར་ཨེལ་པ་རྣམས་འབྲོག་ཐང་ནང་དུ་འབྲོག་པ་ནང་བཞིན་འཁྱམས་ནས་ལོ་ངོ་40ཕྱིན་ཟིན་པ་རེད། དེ་ནས་ཡ་ཧོ་ཝཱ་དཀོན་མཆོག་གིས་མོ་ཤེ་ལ་གསུངས་པ། རི་བོ་ལ་ཡར་ཕྱིན་ནས་ངས་ཨིསི་ར་ཨེལ་པ་རྣམས་ལ་སྤྲད་པའི་ལུང་པ་ལ་ལྟ། ཁྱེད་ཀྱིས་ལུང་པ་དེ་མཐོང་བའི་རྗེས་སུ་རང་གི་སྤུན་ཨ་རོན་དང་ཉེ་རིགས་ཚང་མ་དང་འདྲ་པོ་ཤི་འགྲོ་གི་རེད། མོ་ཤེ་ཡིས་སྨོན་ལམ་ཞུས་པ། ཀྱེ་ཡ་ཧོ་ཝཱ་དཀོན་མཆོག་ལགས། ཁྱེད་ནི་ཚེ་སྲོག་ཐམས་ཅད་ཀྱི་འབྱུང་ཁུངས་རེད། ང་ཤི་བའི་རྗེས་སུ་མི་ཚོགས་དེ་ལ་འགོ་ཁྲིད་གསར་པ་ཞིག་བསྐོས་གནང་རོགས། མི་མང་ལ་ལྟ་རྟོག་བྱེད་མཁན་དང་འགོ་ཁྲིད་བྱེད་མཁན་འགོ་ཁྲིད་གསར་པ་ཞིག་བསྐོས་གནང་རོགས། དེ་ནས་ཁྱེད་ཀྱི་མི་མང་རྣམས་ལུག་རྫི་མེད་པའི་ལུག་ནང་བཞིན་འཁྱམས་བསྡད་ཀྱི་མ་རེད། དེ་ནས་ཡ་ཧོ་ཝཱ་དཀོན་མཆོག་གིས་མོ་ཤེ་ལ་གསུངས་པ། འཇོན་ཐང་ལྡན་པའི་ཇོ་བོ་ནུན་གྱི་བུ་ཡོ་ཤུ་བ་ཁྲིད་ནས་ཁོང་གི་ཐོག་ཏུ་ཁྱེད་ཀྱི་ལག་པ་དེ་བཞག། བླ་ཆེན་པ་ཨེ་ལི་ཟར་དང་མི་མང་ཐམས་ཅད་ཀྱི་སྟེང་དུ་ཁྱེད་རང་གི་ལག་པ་ཡོ་ཤུ་བ་སྟེང་དུ་བཞག་ནས་ཁོང་འགོ་ཁྲིད་བསྐོས་དགོས། ཡ་ཧོ་ཝཱ་དཀོན་མཆོག་གིས་བཀའ་གནང་བ་ནང་བཞིན་མོ་ཤེ་ཡིས་རང་གི་ལག་པ་ཡོ་ཤུ་བ་མགོ་ལ་བཞག་ནས་ཁོང་འགོ་ཁྲིད་གསར་པ་བྱེད་རྒྱུ་ཡི་ཆོས་བསྒྲགས་གནང་བ་རེད། དེའི་རྗེས་སུ་ཡ་ཧོ་ཝཱ་དཀོན་མཆོག་གིས་ཡོ་ཤུ་བ་ལ་གསུངས་པ། སེམས་ཤུགས་བསྐྱེད་ནས་བློ་ཁོག་ཆེན་པོ་བྱེད། ཨིསི་ར་ཨེལ་པ་རྣམས་འགོ་ཁྲིད་དེ་ངས་དམ་བཅའ་གནང་བའི་ས་ཆ་ལ་ཁྲིད་དགོས། ང་ཁྱེད་དང་མཉམ་དུ་ཡོད། དེར་བརྟེན་སྔོན་མ་ཡ་ཧོ་ཝཱ་དཀོན་མཆོག་གིས་གསུངས་པ་ནང་བཞིན་ཁོང་གི་ཞབས་ཏོག་པ་མོ་ཤེ་ནི་མོ་ཨབ་ཡུལ་དུ་ཚེ་ལས་འདས་པ་རེད། མོ་ཤེ་འཆི་བའི་རྗེས་སུ་ཡ་ཧོ་ཝཱ་དཀོན་མཆོག་ཁོང་རང་ཉིད་ཀྱིས་མོ་ཤེ་ཡི་ཕུང་པོ་དེ་དུར་ཁྲོད་ཞིག་ལ་སྦས་པ་རེད། ས་ཆ་དེ་ག་པར་ཡིན་པ་ད་ལྟ་བར་དུ་སུ་གཅིག་གིས་ཤེས་ཀྱི་མེད། མོ་ཤེ་ནང་བཞིན་དབང་ཐང་ཅན་དང་ཡ་མཚན་ཅན་གྱི་ཕྱག་ལས་གནང་མཁན་གཞན་སུ་གཅིག་ཀྱང་ཡོད་མ་རེད། ད་ལྟ་བར་དུ་ཨིསི་ར་ཨེལ་པ་རྣམས་ཀྱི་ཆེད་དུ་མོ་ཤེ་ནང་བཞིན་སུ་ཡང་བྱུང་མྱོང་མེད། ཡ་ཧོ་ཝཱ་དཀོན་མཆོག་གིས་མོ་ཤེ་དང་མཉམ་དུ་གདོང་དང་གདོང་ཐུག་ནས་མཁྱེན་གནང་གི་ཡོད།